ལོ་རྒྱུས་37པ་ཡི་ལེའུ་7པ། ཡ་ཧུ་དཱ་པ་རྣམས་ཀྱིས་གཙོ་བོ་ཡེ་ཤུ་ལ་རྡོ་རུས་གཏོང་གྲབས་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། དེའི་རྗེས་སུ་གཙོ་བོ་ཡེ་ཤུ་མཆོད་ཁང་ཡི་སྒོ་ར་ནང་དུ་ཕེབས་པ་དང་། ཡ་ཧུ་དཱ་པ་རྣམས་ཀྱིས་ཁོང་ལ་མཐའ་སྐོར་བྱས་ནས་སྐད་ཆ་དྲིས་པ། ཁྱེད་ཀྱིས་ང་ཚོ་ཇི་སྲིད་བར་དུ་ཐེ་ཚོམ་བྱེད་དུ་བཅུག་གི་ཡིན་ནམ། ཁྱེད་ནི་མ་ཤི་ཀ་སྐྱབས་མགོན་ཡེ་ཤུ་ཡིན་པ་དེ་གསལ་པོ་ཤེས་དགོས་ཅེས་ཞུས་པ་རེད། ཡེ་ཤུ་ཡིས་གསུངས་པ། ངས་ཁྱེད་ཚོ་ལ་ལབ་ཚར་ཡིན། ཡིན་ན་ཡང་ཁྱེད་ཚོ་ཡིས་ཡིད་ཆེས་བྱས་མེད། ངས་ཡབ་ཆེན་གྱི་མཚན་ནས་ལས་ཀ་བྱས་པ་ཚང་མ་ང་ཡི་དཔང་པོ་དེ་ཡིན། འོན་ཀྱང་ཁྱེད་ཚོ་ཡིས་ཡིད་ཆེས་བྱས་མེད། གང་ཡིན་ཟེར་ན་ཁྱེད་ཚོ་ང་ཡི་ལུག་དེ་མ་རེད། ང་ཡི་ལུག་གིས་ང་ཡི་སྐད་ལ་ཉན་གྱི་རེད། ངས་ཁོ་ཚོ་ཧ་གོ་བ་དང་། ཁོ་ཚོ་ང་ཡི་རྗེས་སུ་ཡོང་གི་རེད། ངས་ཁོ་ཚོ་ལ་མི་ཚེ་མཐའ་མེད་པ་གནང་བ་དང་། ཁོ་ཚོ་རྩ་བ་ནས་ཤི་གི་མ་རེད། སུ་གཅིག་གིས་དེ་ཚོ་ང་ཡི་ལག་པ་ནས་འཕྲོག་ཐུབ་ཀྱི་མ་རེད། ང་ཡི་ཡབ་ཆེན་གྱིས་ལུག་དེ་ཚོ་ང་ལ་གནང་ཡོད། ཁོང་ལས་ལྷག་པ་གཟི་བརྗིད་ཆེན་པོ་སུ་ཡང་ཡོད་མ་རེད། ཁོང་གི་ལག་ནས་ལུག་དེ་ཚོ་སུ་གཅིག་གིས་འཕྲོག་ཐུབ་ཀྱི་མ་རེད། ང་དང་ཡབ་ཆེན་ནི་གཅིག་ཡིན་ཞེས་གསུངས་སོ། ཡ་ཧུ་དཱ་པ་རྣམས་ཀྱིས་ཡང་བསྐྱར་གཙོ་བོ་ཡེ་ཤུ་ལ་རྡོ་རུབ་བྱེད་པའི་ཆེད་དུ་རྡོ་བསྒྲུགས་པ་རེད། ཡེ་ཤུ་ཡིས་དེ་ཚོ་ལ། ངས་ཡབ་ནས་བྱུང་བའི་ལས་ཀ་ཡག་པོ་མང་པོ་ཁྱེད་ཚོ་ལ་བསྟན་ཡོད། ལས་དེ་ཚོ་ཡི་ནང་ནས་གང་ཞིག་གི་ཆེད་དུ་ཁྱེད་ཚོ་ང་ལ་རྡོ་རུབ་བཏང་གི་ཡིན་ཞེས་སྐད་ཆ་དྲིས་པ་རེད། དེ་དག་གིས་ལན་དུ། ལས་བཟང་པོ་ཡི་དོན་དུ་ང་ཚོ་ཁྱེད་ལ་རྡོ་གཞུ་གི་མེད། ཁྱེད་ཀྱིས་ངན་པ་ལབ་ཡོད། ཁྱེད་མི་ཡིན་ན་ཡང་དཀོན་མཆོག་ཡིན་ཟེར་བ་ཅན་གྱིས་ང་ཚོ་ཁྱེད་ལ་རྡོ་གཞུ་གི་ཡོད་ཞེས་ཞུས་པ་རེད། ང་ནི་དཀོན་མཆོག་གི་སྲས་ཡིན་ཟེར་བ་ཁྱེད་ཚོ་ང་ལ་སྐྱོན་འཛུགས་བྱས་ཡོད། དཀོན་མཆོག་གིས་སོ་སོ་རང་ཉིད་ཀྱི་སྲས་དེ་འཇིག་རྟེན་ནང་ལ་བཏང་ཡོད་ཟེར་བ་དེ་དམ་པའི་གསུང་རབ་ནང་དུ་བྲིས་ཡོད་པས་དངོས་གནས་མ་རེད་པས། ངས་ཡབ་ཀྱི་ལས་ཀ་རྣམས་མ་བྱས་ན་ང་ལ་ཡིད་ཆེས་མ་བྱེད། གལ་སྲིད་ངས་ལས་ཀ་དེ་ཚོ་བྱས་པ་ཡིན་ན་ལས་ཀ་ལ་ཡིད་ཆེས་བྱེད། དེ་ནས་ཁྱེད་ཚོ་ཡིས་ཡབ་ང་ཡི་ནང་དུ་གནས་ཡོད་པ་དང་ང་ཡབ་ཡི་ནང་དུ་གནས་ཡོད་པ་དེ་ཁྱེད་ཚོ་ཡིས་ཧ་གོ་གི་རེད། བཀའ་དེ་བཤད་ཚར་བའི་རྗེས་སུ་ཡ་ཧུ་དཱ་པ་རྣམས་ཀྱིས་གཙོ་བོ་ཡེ་ཤུ་ལ་འཛིན་བཟུང་བྱེད་གྲབས་བྱས་པ་རེད། དེ་ནས་ཁོང་བྲོས་འགྲོ་ནས་ཡོར་དན་གཙང་པོ་བརྒལ་ནས་ས་ཆ་དེ་ལ་བསྡད་པ་དང་། ས་གནས་དེ་ཡི་མི་མང་པོ་ཞིག་གིས་གཙོ་བོ་ཡེ་ཤུ་ལ་ཡིད་ཆེས་བྱས་པ་རེད།